སྤྱིར་ལེགས་སྤྱོད་ཉེས་སྤྱོད་འཇུག་པའི་སྒོ་ནས་གསུམ་དུ་ངེས་ལ། སྒོ་གསུམ་གྱི་བ་དང་ལུས་ཀྱི་སྒོ་དང་ལུས་ངག་ཡིད་གསུམ་གྱི་སྒོ་གསུམ་ལས་ཐོན་སའི་སྒོ་རབ་སྟེ། ད་མདོར་ན་ལུས་ཀྱི་སྒོ་ནས་བསགས་པ། ངག་གི་སྒོ་ནས་བསགས་པ། ཡིད་ཀྱི་སྒོ་ནས་བསགས་པ་ཟེར་ནས། འོ་ད་ལུས་ངག་ཡིད་གསུམ་གྱི་ལས་གསུམ་ཞེས་གསུང་གི་ཡོད་པ་རེད། སྤྱིར་ལེགས་སྤྱོད་ཡིན་ནའི་ལས་དགེ་བ་ཡིན་ནའི་སྒོ་གསུམ་གྱི་སྒོ་ནས་བསགས་ཡ། མི་དགེ་བ་ཡིན་ནའི་སྡིག་པ་ཡིན་ནའི་སྒོ་གསུམ་གྱི་སྒོ་ནས་བསགས་ཡ་ཡོད་རེད། ལེགས་སྤྱོད་ཉེས་སྤྱོད་འཇུག་པའི་སྒོ་ནས་གསུམ་དུ་ངེས་ལ། སྒོ་གསུམ་གྱི་དགེ་མི་དགེ་ཐམས་ཅད་ལས་ཀྱི་ལམ་བཅུར་མ་འདུས་ཀྱང་། དགེ་མི་དགེ་རྣམས་ཀྱི་ཆེ་ལོང་ངམ་རགས་པ་ཁ་ན་མ་ཐོ་བ་ཆེ་བས། ཁ་ན་མ་ཐོ་བའི་གཞི་ཤིན་ཏུ་ཆེ་བ་རྣམས་སངས་རྒྱས་བཅོམ་ལྡན་འདས་ཀྱིས་གནད་བསྡུས་ནས་ནག་པོའི་ལས་ལམ་བཅུར་གསུངས་ཤིང་། དེ་དག་སྤངས་ན་དོན་ཤིན་ཏུ་ཆེ་བའི་གནད་རྣམས་ཀྱང་བཅུར་འདུ་བར་གཟིགས་ནས་དཀར་པོའི་ལས་ལམ་བཅུ་གསུངས་ཏེ་མཛོད་ལས། དེ་ལས་ཆེ་ལོང་བསྡུས་ནས་ནི། དགེ་དང་མི་དགེ་ཅི་རིགས་པ། ལས་ཀྱི་ལམ་ནི་བཅུར་གསུངས་སོ། ཞེས་དང་། ལུང་རྣམ་འབྱེད་ལས་ཀྱང་། ངག་རྣམས་སུ་ཞིང་ཡིད་ཀྱི་རབ་དང་ལྡན་པས། ལུས་ཀྱི་མི་དགེ་བ་དག་མི་བྱེད་ཅིང་། ལས་ལམ་གསུམ་པོ་འདི་དག་རབ་སྦྱངས་ན། དྲང་སྲོང་གསུངས་པའི་ལམ་ནི་ཐོབ་པར་འགྱུར། ཞེས་གསུངས་སོ། ནག་པོའི་ལས་ལམ་བཅུ་འབྲས་བུ་དང་བཅས་པ་ཤེས་ནས། དེ་དག་གི་ཀུན་སློང་ཙམ་ནས་ཀྱང་བསྡམས་ཏེ། སྒོ་གསུམ་དེ་དག་དང་ཡེ་མ་འདྲེས་པར་བྱེད་པའི་དགེ་བ་བཅུའི་ལས་ཀྱི་ལམ་བསྟན་པ་འདི་ནི། ཐེག་པ་གསུམ་ཐམས་ཅད་དང་། སྐྱེས་བུའི་དོན་གཉིས་སྒྲུབ་པའི་གཞིར་གནས་སྐབས་མངོན་མཐོ་མཐར་ཐུག་ངེས་ལེགས་སྒྲུབ་ཡ་ཐམས་ཅད་ལ་ཡ་ཨ་ནི་གཞི་མ་འདྲ་པོ་དེ་རེད་གསུངས་པ་ཡིན་པ་རེད། སྐྱེས་བུའི་དོན་གཉིས་སྒྲུབ་པའི་གཞིར་མེད་དུ་མི་རུང་བས། རྒྱལ་བས་སྒོ་དུ་མ་ནས་ཡང་དང་ཡང་དུ་བསྔགས་པ་ཡིན་ཏེ། རྒྱ་མཚོས་ཞུས་པ་ལས། དགེ་བའི་ཆོས་རྣམས་ཞེས་བྱ་བ་ནི་ལྷ་དང་མི་ཡི་སྐྱེ་དགུའི་ཕུན་སུམ་ཚོགས་པའི་རྩ་བའི་རྟེན་ཏོ། སྐྱེ་དགུའི། འོ་དེ། ལྷ་དང་མིའི་སྐྱེ་དགུའི་ཕུན་སུམ་ཚོགས་པ་མངོན་མཐོའི་ཕུན་ཚོགས་ཐོབ་པའི་རྩ་བའི་རྒྱུ་ཡིན། ཉན་ཐོས་དང་རང་སངས་རྒྱས་ཀྱི་བྱང་ཆུབ་ཀྱི་རྩ་བའི་རྟེན་ནོ། ཉན་རང་གིས་ཐོབ་པར་བྱ་ཡག་གི་ཨ་ནི་དམན་པའི་མྱང་འདས། མདོར་ན་བའི་དགྲ་བཅོམ་པའི་གོ་འཕང་ཐོབ་ཡག་གི་ཨ་ནི་རྩ་བ་རེད། ག་རེ་ཟེར་ན་དགྲ་བཅོམ་པའི་གོ་འཕང་ཐོབ་པ་ལ་ཤེས་རབ་ཀྱི་བསླབ་པ་དང་ཨ་ནི་ཏིང་འཛིན་གྱི་བསླབ་པའི་ཐོག་ནས་དགྲ་བཅོམ་པའི་གོ་འཕང་མངོན་དུ་བྱེད་དགོས་ཀྱི་ཡོད་རེད། ཨ་ནི་དེ་འདྲ་འདྲ་བོའི་ད་བསླབ་པ་ཕྱི་མ་གཉིས་ཀྱི་ཨ་ནི་གཞི་དང་རྟེན་ལྟ་བུ་དེ་ལ་ཨ་ནི་ཚུལ་ཁྲིམས་ཀྱི་བསླབ་པ་དགོས་ཀྱི་ཡོད་རེད། ཚུལ་ཁྲིམས་ཀྱི་བསླབ་པ་ཟེར་ཡག་དེ་ཨ་ནི་ག་ཤུགས་རེད་ཕ་གི། ཅི་བསམ་ནས། དཔེར་ན་སྤོང་བདུན། དཔེར་ན་སྤོང་བདུན་འཁོར་བཅས་ཀྱི་ཚུལ་ཁྲིམས་གསུངས་པ་ནང་བཞིན་བྱས་ནས་སྤོང་བ་བདུན། ལུས་ངག་གི་སྤོང་བ་བདུན། ཀུན་སློང་དང་བཅས་པ་ད་སྡོམ་པའི་ཨ་ནི་ཚུལ་ཁྲིམས་ཅིག་ད་གསུང་གི་ཡོད་པ་ཡིན་དུས་ཙང་ནས་སྣང་བ་གང་ལྟར་ཉན་རང་དང་མ་རེད། ཉན་ཐོས་དང་རང་སངས་བྱང་ཆུབ་ཀྱི་རྩ་བའི་རྟེན་ནོ། བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཀྱི་རྩ་བའི་རྟེན་ནོ། ད་པའི་མྱང་འདས་མཐར་ཐུག་ནི་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པར་བྱེད་པའི་ད་རྩ་བ་རེད། རེད་རེད་པ། ད་རྣམ་མཁྱེན་གོ་འཕང་ཐོབ་ཡག་དེ་བྱང་ཆུབ་སེམས་ཀྱི་ཐོག་ནས་སྒྲུབ་དགོས་ཡོད་རེད། བྱང་ཆུབ་སེམས་ཟེར་དུས་ཙང་ནས་སེམས་ཅན་སུ་ལ་ཡིན་ན་ཡང་ཕན་འབའ་ཞིག་བཏགས་བསམ་པ་ཅིག་མ་གཏོགས་གནོད་པ་བྱེད་བསམ་པ་རྩ་བ་ཉིད་ནས་ཡོང་གི་མ་རེད་པ། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཁོ་རང་ཤུགས་ཀྱིས་ཨ་ནི་སྲོག་གཅོད་པ་ལ་སོགས་པ་དེ་ངེས་པར་དུ་ད་ག་སོགས་རེད་ཕ་གི་སྡོམ་འགྲོ་ཡག་ཅིག་ཁོ་ད་ཡང་ཡིན་པ་ཡིན་དུས་ཙང་ནས་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཀྱི་རྩ་བའི་རྟེན་ནོ། རྩ་བའི་རྟེན་ཀྱང་གང་ཞེ་ན་འདི་ལྟ་སྟེ། དགེ་བ་བཅུའི་ལས་ལམ་སྟེ། ལས་རྣམས་ཏེ་ཞེས་དང་། ཀླུ་ཡི་བདག་པོ། དཔེར་ན་གྲོང་དང་གྲོང་ཁྱེར་དང་གྲོང་རྡལ་དང་ལྗོངས་དང་ཡུལ་འཁོར་དང་རྒྱལ་པོའི་ཕོ་བྲང་དང་། རྒྱལ་པོའི་ཕོ་བྲང་ཐམས་ཅད་དང་རྩྭ་དང་ཤིང་གེལ་པ་དང་སྨན་དང་ཞིང་ཐམས་ཅད་དང་ལས་ཀྱི་མེ་མཐའ་ཐམས་ཅད་དང་ས་བོན་གྱི་ཚོགས་ཐམས་ཅད་དང་ལོ་ཏོག་ཐམས་ཅད་སྐྱེ་ཞིང་རྨོ་བ་དང་བཤལ་བའི། བཤལ་བ་དང་འབྱུང་བ་རྣམས་ནི་ས་ལ་གནས་ཏེ་དེ་དག་གི་གནས་ནི་ས་ཡིན་ནོ། ཀླུའི་བདག་པོ་དེ་བཞིན་དུ་དགེ་བ་བཅུའི་ལས་ཀྱི་ལམ་འདི་དག་ནི་ལྷ་དང་མིར་སྐྱེ་བ་དང་སློབ་པ་དང་མི་སློབ་པའི་དགེ་སྦྱོང་གི་འབྲས་བུ་ཐོབ་པ་དང་རང་སངས་རྒྱས་ཀྱི་བྱང་ཆུབ་ཏུ་བྱང་ཆུབ་སེམས་དཔའི་སྤྱོད་པ་ཐམས་ཅད། བྱང་ཆུབ་སེམས་དཔའི་སྤྱོད་པ་ཐམས་ཅད་དང་སངས་རྒྱས་ཀྱི་ཆོས་ཐམས་ཅད་ཀྱི་གནས་ཡིན་ནོ་ཞེས་གསུངས་སོ། དེའི་ཕྱིར་ས་བཅུ་པའི་མདོ་ནས་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ལ་བསྔགས་པའི་དོན་དབུ་མ་ལ་འཇུག་པ་ལས་ཀྱང་། སོ་སོ་སྐྱེ་བོ་རྣམས་དང་གསུང་སྐྱེས་དང་། རང་བྱང་ཆུབ་ལ་བདག་ཉིད་ངེས་རྣམས་དང་། གསུང་སྐྱེས་ཟེར་ཉན་ཐོས་ཡིན་པར་ཉན་ཐོས་དང་། རང་བྱང་ཆུབ་ལ་བདག་ཉིད་ངེས་རྣམས་དང་། རྒྱལ་སྲས་རྣམས་ཀྱིས་ངེས་པར་ལེགས་པ་ཡང་། མངོན་མཐོའི་རྒྱུ་ནི་ཚུལ་ཁྲིམས་ལས་གཞན་མེད། ཅེས་བསྡུས་ནས་གསུངས་སོ། དེ་ལྟར་ཚུལ་ཁྲིམས་སྣ་རེ་ལ་ཡང་སྡོམ་སེམས་ཡང་ཡང་བསྟེན་ནས་བསྲུང་རྒྱུ་མེད་ཀྱང་ཁོ་བོ་ནི་ཐེག་པ་ཆེན་པོའོ་ཞེས་སྨྲ་ན་ནི་ཤིན་ཏུ་སྨད་དེ། ས་ཡི་སྙིང་པོའི་མདོ་ལས། དགེ་བའི་ལམ་བཅུ་པོ་འདི་དག་གིས་སངས་རྒྱས་སུ་འགྱུར་གྱི། གང་ཇི་སྲིད་འཚོ་བའི་བར་དུ་ཐ་ན་དགེ་བའི་ལས་ཀྱི་ལམ་གཅིག་ཙམ་ཡང་མི་བསྲུང་ལ། འོན་ཀྱང་ཚིག་འདི་སྐད་དུ། ང་ནི་ཐེག་པ་ཆེན་པོ་པ་སྟེ། ང་ནི་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཚོལ་ལོ་ཞེས་ཟེར་ན། གང་ཟག་དེ་ནི་ཤིན་ཏུ་ཚུལ་འཆོས་པ་རྫུན་ཆེན་པོ་སྨྲ་བ། སངས་རྒྱས་བཅོམ་ལྡན་འདས་ཐམས་ཅད་ཀྱི་སྤྱན་སྔར་འཇིག་རྟེན་ལ་སླུ་བར་བྱེད་པ་ཆད་པར་སྨྲ་བ་སྟེ། ད་རྒྱུ་མེད་འབྲས་བུ་འདོད་དེ་ངས་འདི་འདྲ་བཞིན་པ་ཡིན་དུས་ཙང་ནས་ཆད་པར་སྨྲ་བ་སྟེ། དེ་རྨོངས་བཞིན་དུ་འཆི་བའི་དུས་བྱེད་ཅིང་ལོག་པར་ལྟུང་བར་འགྲོའོ་ཞེས་གསུངས་སོ། ལོག་པར་ལྟུང་བ་ནི་རྣམ་པ་ཐམས་ཅད་དུ་ངན་འགྲོའི་མིང་གི་རྣམ་གྲངས་སུ་གོ་བར་བྱའོ། དེ་པོ་ཏོ་བའི་གསུང་ཅིག་དེ་འདྲ་གསུངས་ཤག་པོ་ཏོ་བའི་གསུང་ལ་ཡ། མི་དགེ་བཅུ་སྤོང་ཐེག་པ་ཀུན་ལམ། འཁོར་བར་ལྷ་མིའི་བདེ་བ་འདོད་པས། ལས་འབྲས་ཡིད་ཆེས་མི་དགེ་བཅུ་སྤོང་། མངོན་མཐོའི་ཐེག་པ་སྐྱེས་བུ་ཐ་མ། བཅུ་པོ་འདི་ཉིད་བདེན་བཞིས་སྦྱངས་ན། མི་དགེ་བཅུ་སྤོང་དེ་བདེན་པ་བཞིའི་ཨ་ནི་ལམ་དང་འབྲེལ་ནས་སྦྱངས་ན། བཅུ་པོ་འདི་ཉིད་བདེན་བཞིས་སྦྱངས་ན་ཉན་ཐོས་ལམ་ཡིན། རྟེན་འབྲེལ་གྱིས་སྦྱངས་རང་རྒྱལ་ལམ་སྟེ། སྐྱེས་བུ་འབྲིང་ཡིན། ཐབས་དང་ཤེས་རབ་གཉིས་ཀྱིས་སྦྱངས་པའི་ཐེག་ཆེན་ལམ་སྟེ་སྐྱེས་བུ་མཆོག་ཡིན། ད་ག་ད་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་འདི་ཨ་ནི་མངོན་མཐོ་སྒྲུབ་པའི་སྐབས་ལ་འདི་དགོས་རེད། ཉན་ཐོས་ཀྱི་བྱང་ཆུབ་སྒྲུབ་མཁན་ལ་འདི་དགོས་རེད། རང་རྒྱལ་གྱི་བྱང་ཆུབ་སྒྲུབ་མཁན་ལ་འདི་དགོས་རེད། རྣམ་མཁྱེན་སྒྲུབ་མཁན་ལ་འདི་དགོས་རེད་གསུངས་ཡིན་པ་རེད། ལས་དང་འབྲས་བུ་གཏན་ལ་དབབ་པ་ལ་གསུམ། ནག་པོའི་ལས་འབྲས་དང་དཀར་པོའི་ལས་འབྲས་དང་ལས་ཀྱི་རྣམ་དབྱེ་གཞན་བསྟན་པའོ། དང་པོ་ལ་གསུམ། ནག་པོའི་ལས་ལམ་དངོས་དང་ལྕི་ཡང་གི་ཁྱད་པར་དང་དེ་དག་གི་འབྲས་བུ་བསྟན་པའོ། དང་པོ་ནི་སྲོག་གཅོད་པ་གང་ཞེ་ན། འདི་ལ་བསྡུ་བར། འཕགས་པ་ཐོགས་མེད་ཀྱིས་བསྡུ་བར། གཞི་དང་འདུ་ཤེས་དང་བསམ་པ་དང་ཉོན་མོངས་དང་མཐའ་སྟེ་ལྔར་གསུངས་ཀྱང་། བར་པ་གསུམ་བསམ་པར་བསྡུས་ཏེ་སྦྱོར་བ་བསྣན་ནས་གཞི་དང་བསམ་པ་དང་སྦྱོར་བ་དང་མཐར་ཐུག་བཞི་བཞིར་བསྡུས་ཏེ་བཤད་ན་འཇུག་པ་བདེ་ཞིང་དགོངས་པ་དང་མི་འགལ་ལོ། འདི་རྗེ་རིན་པོ་ཆེ་གི་བསྡུ་ལུགས་གསུངས་པ་འདྲ་འདུག་བ། དེ་ལ་སྲོག་གཅོད་ཀྱི་གཞི་ནི་སྲོག་དང་ལྡན་པའི་སེམས་ཅན་ཏེ། དེ་ཡང་གསོད་པ་པོ་རང་ཉིད་གསོད་ན་སྦྱོར་བའི་སྡིག་པ་ཡོད་ཀྱི་མཐར་ཐུག་མེད་པ་ལ་དགོངས་ནས་རྣལ་འབྱོར་སྤྱོད་པའི་ས་ལས་སྲོག་ཆགས་ཕ་རོལ་པོ་ཞེས་གསུངས་སོ། བསམ་པ་ལ་གསུམ་ལས་འདུ་ཤེས་ནི་བཞི་སྟེ། གཞི་སེམས་ཅན་ལྟ་བུ་ལ་སེམས་ཅན་དུ་འདུ་ཤེས་པ་དང་། སེམས་ཅན་མིན་པར་འདུ་ཤེས་པ་དང་། སེམས་ཅན་མིན་པ་ལ་སེམས་ཅན་མིན་པར་འདུ་ཤེས་པ་དང་། སེམས་ཅན་དུ་འདུ་ཤེས་པ་བཞི་སྟེ། འདུ་ཤེས་དང་པོ་དང་གསུམ་པ་ནི་མ་འཁྲུལ་བ་དང་། གཉིས་པ་དང་བཞི་པ་ནི་འཁྲུལ་པའོ། འདི་ལ་ཀུན་སློང་བྱེ་བྲག་དཔེར་ན་ལྷས་བྱིན་ཁོ་ན་བསད་སྙམ་ནས་སྦྱོར་བ་བརྩམས་པ་ན་མཆོད་སྦྱིན་དུ་ནོར་ནས་བསད་ན་དངོས་གཞིའི་སྡིག་མེད་པས་དེ་ལྟ་བུ་ལ་འདུ་ཤེས་མ་འཁྲུལ་བ་དགོས་ཤིང་། སྦྱོར་བའི་དུས་སུ་གང་བྱུང་ཡང་གསོད་སྙམ་པ་ཀུན་སློང་གཅིག་ལ་ཞུགས་པ་ཡོད་ན་འདུ་ཤེས་མ་འཁྲུལ་བ་མི་དགོས་སོ། ཚུལ་འདི་ནི། དཔེར་ན་དམག་རུ་གཅིག་ལ་ཡ་མི་འདི་གསོད་བསམ་པའི་བསམ་བློ་གང་ཡང་མེད། མི་སྤྱི་ད་ཕ་རོལ་པོའི་དམག་མི་སྤྱི་སུ་བྱུང་ནས་གསོད་བསམ་པ་བྱེད་དུས་ཙང་ནས་ཀུན་སློང་གཅིག་ཞུགས་ཆགས་ཡོང་གི་འདུག་ག། འདུ་ཤེས་མ་འཁྲུལ་བ་མི་དགོས་སོ། ཚུལ་འདི་ནི་ལྷག་མ་དགུ་ལ་ཡང་ཅི་རིགས་པར་ཤེས་པར་བྱའོ། ཉོན་མོངས་པ་ནི་དུག་གསུམ་གང་རུང་ངོ་། འོ་ད། འདོད་ཆགས་ཀྱི་དབང་གིས་བསད་པ། ཨེ་ནི། དཔེར་ན་ཤ་འདོད་པགས་པ་འདོད་དེ་འདྲའི་གི་ཐོག་ནས་སེམས་ཅན་གསོད་ཡག་དེ་འདོད་ཆགས་ཀྱི་དབང་གིས་བསད་པ། ད་དགྲ་བོ་ལ་སོ་སོ་མ་དགའ་ནས་འཁྲུག་པ་བརྒྱབ་ནས་ཞེ་སྡང་གི་དབང་གིས་བསད་པ་དེ་ཞེ་སྡང་དབང་གིས་བསད་པ། ཨེ་ནི་དམར་མཆོད་ཕུལ་ནས་དཔེ་དེ་ཨེ་ནི་ཅིག་ག་སོགས་རེད་པས་དཀོན་མཆོག་ལ་མཆོད་པ་ཕུལ་ཡག་རེད་ཟེར་ནས་ལབ་བསྡད་པ་དེ་ཚོ་གྲས་གཏི་མུག་གི་དབང་གིས་བསད་པ། དང་ཀུན་སློང་ནི་བསད་པར་འདོད་པའོ། སྦྱོར་བ་ལ། སྦྱོར་བ་ལ་སྦྱོར་བ་པོ་ནི་རང་གིས་བྱས་པའམ་གཞན་བྱེད་དུ་འཇུག་པ། གཉིས་གང་བྱས་ཀྱང་འདྲ་སྟེ། སོ་སོས་ལག་ལ་པའི་མཚོན་ཐོགས་ནས་མཚོན་དང་དུག་དང་སོགས་པ་དེ་འདྲའི་སོ་སོས་ལག་བཏང་ནས་གསོད་པའམ་ཡང་མི་གཞན་ལ་གསོད་དུ་བཅུག་པ། གཅིག་པ་ཡིན་པ་རེད། གང་བྱས་ཀྱང་འདྲ་སྟེ། སྦྱོར་བ་ནི། སྦྱོར་བའི་ངོ་བོ་ནི་མཚོན་ནམ་དུག་གམ་རིག་སྔགས་ཀྱི་སྒོ་ནས་སྦྱོར་བ་བྱས་པ་ལ་སོགས་པ་གང་ཡང་རུང་བའོ། མཐར་ཐུག་ནི་སྦྱོར་བ་དེའི་རྐྱེན་གྱིས་ཕ་རོལ་པོ་དེའི་ཚེའམ་དུས་གཞན་གྱི་ཚེ་ཤི་བའོ། དེ་ཡང་མཛོད་ལས་སྔར་དང་མཉམ་དུ་ཤི་བ་ལ་སྔོན་མེད་ལུས་གཞན་སྐྱེད་ཕྱིར་རོ་ཞེས་གསུངས་པ་ནི་འདིར་ཡང་འདྲའོ། མ་བྱིན་པ་ལེན་པའི་གཞི་ནི་གཞན་གྱིས་ཡོངས་སུ་བཟུང་བའི་རྫས་གང་ཡང་རུང་བའོ། བསམ་པ་ལ་གསུམ་ལས་འདུ་ཤེས་དང་ཉོན་མོངས་ནི་སྔར་བཞིན་ནོ། དེ་དང་དེར་འདུ་ཤེས་པ་དང་ཉོན་མོངས་ཆགས་སྡང་རྨོངས་གསུམ་གྱིས། ད། སྤྱིར་བཏང་རྐུ་མ་རྐུ་ཡག་དེ་ཆགས་པའི་དབང་གིས་རྐུ་མ་རྐུ་ཡག། ད་ཡང་ཅིག་དགྲ་བོའི་རྫས་དེ་འདྲས་ལ་པའི་ཁོང་ཁྲོས་ཀུན་ནས་བསླངས་ཏེ་པའི་འཕྲོག་བཅོམ་བྱེད་ཡག་འདྲ་བོ། ཨེ་ནི་ཞེ་སྡང་དབང་གིས་ད་མ་བྱིན་ལེན་བྱེད་ཡག། ཡང་ཅིག་ད། མ་བྱིན་གཏི་མུག་གི་དབང་གིས་ད་ག་སེ་དམིགས་བསལ་གྱི་ག་ཚོད་ཆགས་སྡང་གང་མེད་པ་བྱས་ཁོ་ར་ད་ཅིག་རྨོངས་པ་རང་གི་དབང་གིས་ཡང་འཕྲོག་བསྡད་ཡག་འདྲ་བོ། ཡང་ན་ཅིག་ན་དེ་ལ་ལྟ་བ་ངན་པ་དེ་འདྲ་གིས་འཕྲོག་ཡག་འདྲ་ཡོང་མེད་འགྲོ། སྔར་བཞིན་ནོ། ཀུན་སློང་ནི་མ་སྣང་ཡང་ཕ་རོལ་ལས་བསྒྲལ་བར་འདོད་པའོ། སྦྱོར་བ་ལ། སྦྱོར་བ་པོ་ནི་སྔར་དང་འདྲ་ལ། སྦྱོར་བའི་ངོ་བོ་ནི་མཐུས་འཕྲོག་པ་དང་འཇབ་ནས་རྐུ་བ་གང་བྱེད་ཀྱང་འདྲའོ། དེ་ཡང་བུ་ལོན་དང་བཅོལ་བ་ལ་གཡོ་བྱེད་པ་དང་། གཡོ་ཐབས་གཞན་གྱིས་ཀྱང་མ་བྱིན་པར་ལེན་པ་དང་། རང་ངམ་གཞན་གྱི་དོན་ནམ་ཕ་རོལ་ལ་གནོད་པ་ལ་སོགས་པའི་ཆེད་དུ་བྱས་ནའང་འདྲ་སྟེ་མ་བྱིན་པ། མ་བྱིན་ལེན་ནོ། མཐར་ཐུག་ནི། བསྡུ་བ་ནས། བསྡུ་བ་ལས་གནས་གཞན་དུ་སྤོས་པའོ་ཞེས་གསུངས་སོ། འདིའི་དོན་ལ་མི་མཐུན་པ་མང་ཡང་རྫས་གནས་ནས་གཞན་དུ་སྤོས་པ་མཚོན་བྱེད་ཙམ་ཡིན་ཏེ། ཞིང་ལ་སོགས་པ་ལ་གནས་ནས་སྤོར་མེད་ཀྱང་མཐར་ཐུག་བཞག་དགོས་པ་བཞིན་ནོ། དེས་ན་ཐོབ་བློ་སྐྱེས་པའོ། དེ་ཡང་འཕྲོག་ཏུ་འཇུག་པའམ་རྐུར་འཇུག་ན་དེ་ལ་སྐྱེས་པས་ཆོག་སྟེ། དཔེར་ན་རང་གིས་མ་ཤེས་ཀྱང་སྔགས་པས་ཕ་རོལ་པོ་བསད་ན་དེ་ནམ་ཤི་བ་དང་གསོད་དུ་འཇུག་མཁན་ལ་དངོས་གཞིའི་སྡིག་པ་འབྱུང་བ་བཞིན་ནོ། ལོག་པར་གཡེམ་པའི་གཞི་ནི་འཇུག་པར་བྱ་བ་མིན་པ་དང་། ཡན་ལག་མིན་པ་དང་གནས་མིན་པ་དང་དུས་མིན་པ་བཞིའོ། དེ་ལ་དང་པོ་འཇུག་བྱ་མིན་པ་ནི་བགྲོད་པར་བྱ་བ་མིན་པའི་བུད་མེད་དང་། མཚན་མཐུན་པའི་ད་བུད་མེད་ནང་ཚགས་ཡིན་ནའི་འདྲ། སྐྱེས་པ་ནང་ཚགས་ཡིན་ནའི་འདྲ། དེ་ནི་རེད་པས་ད། ཡང་ད་སྐྱེས་པ་ལ་ད་ག་ཞུགས་རེད། ཡིན་པ་འདྲ། བུད་མེད་དང་སྐྱེས་པ་ཐམས་ཅད་དང་མ་ནིང་ངོ་། དེའི་དང་པོ་ནི་བསྡུ་བ་ལས། བུད་མེད་ག་འདྲ་རེད་ཟེར་ན་མ་ལ་སོགས་པ་དང་མས་བསྲུང་བ་ལ་སོགས་པ་མདོ་ལས་ཇི་ལྟར་གསུངས་པ་རྣམས་ནི་འཇུག་པར་བྱ་བ་མིན་པ་ཞེས་བྱའོ་ཞེས་གསུངས་ལ། ད་དེ་སྐྱེས་པའི་དབང་དུ་བྱས། ད་བུད་མེད་དབང་དུ་བྱས་པ་ཡིན་ནའི་ད་དེ་དེ་བཞིན། དེའི་དོན་སློབ་དཔོན་རྟ་དབྱངས་ཀྱིས་བགྲོད་པར་བྱ་མིན་ཞེས་བྱ་ནི་གཞན་བསྲུང་། མི་གཞན་གྱི་བདག་པོ་བསྲུང་བ། མི་གཞན་གྱི་བདག་པོ་རྒྱབ་ནས་ཡོད་བསྡད་པ། ད་སྐྱེས་པ་ཡིན་ནའི་འདྲ། བུད་མེད་ཡིན་ནའི་འདྲ། སོ་སོ་སོ་མི་བཟའ་ཚང་བྱས་ཡོད་དེ། གཞན་བསྲུང་། ཡང་ན་སྡོམ་པ་བླངས་ནས་ཡོད་བསྡད་པ་ཆོས་ཀྱི་རྒྱལ་མཚན་ལྡན། རིགས་ཀྱིས་བསྲུང་དང་། རྒྱལ་པོས་བསྲུང་། གཞན་གྱིས་བླངས་པའི་སྨད་འཚོང་དང་། ཉེ་དུ་དག་དང་འབྲེལ་བ་དང་། དེ་དག་བགྲོད་བྱ་མིན་པ་ཡིན། ཞེས་གསུངས་པ་ལྟར་རོ། གཞན་གྱིས་བཟུང་བ་ནི་གཞན་གྱི་ཆུང་མའོ། ཆོས་ཀྱི་རྒྱལ་མཚན་ཅན་ནི་རབ་ཏུ་བྱུང་མའོ། རིགས་ཀྱིས་བསྲུངས་པ་ནི་བག་མར་མ་སོང་བ་རང་གི་ཕ་ལ་སོགས་པའི་གཉེན་ནམ་གྱོས་སྒྱུག་གམ་སྒོ་སྲུང་ངམ་དེ་དག་མེད་ན་རང་གིས་ཀྱང་བསྲུང་བའོ། རྒྱལ་པོ་དང་བསྐོས་པས་བསྲུང་བ་ནི་དེ་ལ་ཆད་པས་ཁྲིམས་བཅད་པའོ། གཞན་གྱིས་གླ་བཤལ་བའི་སྨད་འཚོང་ལ་ལོག་གཡེམ་དུ་གསུངས་པས་རང་གི་གླ་བྱིན་པ་ལ་ལོག་གཡེམ་མེད་པར་སྟོན་ནོ། ཇོ་བོ་ཆེན་པོས་དེ་དང་འདྲ་བར་གསུངས་སོ། སྐྱེས་པ་ནི་རང་གཞན་གཉིས་ཀ་ལ་བྱའོ། ཡན་ལག་མིན་པ་ནི་མངལ་སྒོ་མ་གཏོགས་པའི་ཡན་ལག་གོ། སློབ་དཔོན་རྟ་དབྱངས་ཀྱིས་ཡན་ལག་མིན་པ་གང་ཞེ་ན། ཁ་དང་བཤང་ལམ་སྦྱིན་པ་དང་བརླ་དང་ལག་པར་བསྐྱོད་པ་ཡིན་ཞེས་གསུངས་ཏེ། ཇོ་བོ་ཆེན་པོས་ཡན་ལག་མིན་པ་ཞེས་བྱ་བ་ནི་ཁ་དང་བཤང་བའི་ལམ་དང་། ད་སོ་སོ་བཟའ་ཚང་ཡིན་པ་ཡིན་ན་ཡང་ཁ་དང་བཤང་ལམ་དང་། ཨེ་ནི་ཁྱེའུ་དང་བུ་མོའི་མདུན་དང་རྒྱབ་ཀྱི་བུག་པ་དང་རང་གི་ལག་པའོ་ཞེས་པ་དང་མཐུན་ནོ། གནས་མིན་པ་ནི་བླ་མ་ལྟ་བུ་རྣམས་ཀྱི་ཉེ་འཁོར་དང་མཆོད་རྟེན་གྱི་གནས་དང་སྐྱེ་བོ་མང་པོའི་མངོན་སུམ་དང་ཡུལ་དེ་ལ་གནོད་པའི་ས་ཕྱོགས་འབར་འབུར་ཅན་དང་སྲ་བ་ལ་སོགས་པའོ། སློབ་དཔོན་རྟ་དབྱངས་ཀྱིས་དེ་ལ་ཡོད་མིན་བྱ་བ་ནི་དམ་ཆོས་མཆོད་རྟེན་སྐུ་གཟུགས་དང་། སྐུ་སོགས་དང་བྱང་ཆུབ་སེམས་དཔའི་བཞུགས་གནས་སོགས་མཁན་པོ་དང་ནི་སློབ་དཔོན་དང་ཕ་མ་དྲུང་ན་གནས་པ་ནི་ཡུལ་མིན་དེ་རུ་མི་བྱའོ་ཞེས་གསུངས་ཏེ། ཇོ་བོ་ཆེན་པོས་ཀྱང་དེ་ལྟར་གསུངས་སོ། དུས་མིན་པ་ནི། བུད་མེད་ཀྱི་དབང་དུ་བྱས་པ་ཡིན་ན་ཟླ་མཚན་འཛག་པ་དང་ཟླ་བ་ཚང་བའི་སྦྲུམ་མ་དང་ནུ་ཞོ་འཛག་པའི་བུ་ཆུང་དང་བཅས་པ་དང་། བསྙེན་གནས་ལ་གནས་པ་དང་འཁྲིག་པ་སྤྱད་མི་རུང་བའི་ནད་དང་ལྡན་པ་དང་ཚོད་ལས་ལྷག་པའོ། ཚོད་ནི་ལན་ལྔ་ཡི་བར་དུ་བྱེད་པའོ། སློབ་དཔོན་རྟ་དབྱངས་ཀྱིས་དེ་ལ་དུས་མིན་བྱ་བ་ནི་ཟླ་མཚན་འཛག་དང་སྦྲུམ་མ་དང་བུ་ཆུང་དང་བཅས་མི་མོས་དང་སྡུག་བསྔལ་ཡིད་མི་བདེ་སོགས་དང་ཡན་ལག་བརྒྱད་གནས་དུས་མིན་ཡིན་ཞེས་གསུངས་ཏེ། ཇོ་བོ་ཆེན་པོས་དེ་དང་འདྲ་བ་ལ་མཁས་པ་ནི་ཉིན་མོའི་དུས་ཀྱང་དུས་མིན་དུ་མཛད་དོ། ཡན་ལག་མིན་པ་སོགས་གསུམ་ནི། རང་གི་ཆུང་མ་ལ་ཡང་ལོག་གཡེམ་དུ་འགྱུར་ན་གཞན་ལ་ལྟ་ཅི་སྨོས། བསམ་པ་ལ་གསུམ་ལས། ད་ལྟ་དེ། འདི་ཡང་ད་སྐྱེས་པའི་དབང་དུ་བྱས། ད་བུད་མེད་དབང་དུ་བྱས་ནས་འདི་ནང་ནས་ཅི་རིགས་པ་ཚུར་སྦྱར་ཡ་ཡོང་གི་རེད་པ། ད་གང་ལྟར་གཅིག་པ་རེད། བསམ་པ་ལ་གསུམ་ལས་འདུ་ཤེས་ནི། འདུལ་བ་ལས་དེ་དང་དེར་འདུ་ཤེས་པ་ཞེས་མ་འཁྲུལ་བ་དགོས་པར་གསུངས་ཀྱང་། འདུལ་བ་ལས་མི་ཚངས་སྤྱོད་ཀྱི་ཕམ་པ་ལ་འདུ་ཤེས་འཁྲུལ་མ་འཁྲུལ་འདྲ་བར་གསུངས་སོ།